འཆར་ལ་ཉེ་བའི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་ནང་འགྲོ་བ་ཡོངས་ལ་གེགས་དང་བར་ཆད་མི་ཡོང་བའི་ཆེད་དུ། སྐུ་བཅར་རྣམ་རྒྱལ་གྲྭ་ཚང་གིས་29འི་དགུ་གཏོར་ཆེན་མོ་བསྐྱོན་གནང་སོང་། རྩེ་དགུ་གཏོར་ཆེན་མོ་ཟེར་བའི་དུས་ཚོད་ཆགས་བསྡད་ཡོད་རེད། ད་རྩེ་ཟེར་དེ་སྔས་མ་59འི་གོང་ལ་ཡང་ང་ཚོ་མཛད་སྒོ་ཚོགས་སའི་ཡུལ་རྩེ་ཕོ་བྲང་པོ་ཏཱ་ལ་ལ་ཚོགས་ཀྱི་ཡོད་པ་ཡིན་ཙང་རྩེ། དེ་ནས་དགུ་ཟེར་དེ་བོད་ཟླ་12པའི་ཚེས་པ་29འི་ཉིན་མོ་དེ་ཧོམ་སྲེག་དང་གཏོར་རྒྱག་དང་ཨ་ནི་གར་འཆམ་ལ་སོགས་པ་དེ་འཁྲབ་ཀྱི་ཡོད་པའི་ཆ་ནས་དགུ་ཟེར་དེ་ཚེས་གྲངས་དེ་རེད། ད་གཏོར་ཟེར་དེ་ད་གཙོ་བོ་ང་ཚོ་གཏོར་རྒྱག་དང་ཧོམ་སྲེག་གི་ཨ་ནི་བྱེད་སྒོ་དེའི་ཐོག་ནས་མིང་བཏགས་པ་ཅིག་རེད། སྐུའི་ན་བཟའ་ཆེན་པོ་བསྟན་འཛིན་ཆོས་དར་ལགས་ཀྱིས་ཁོང་རང་ཉིད་བོད་དུ་བཞུགས་པའི་སྐབས་དགུ་གཏོར་ཆེན་མོ་མཇལ་མྱོང་བའི་མྱོང་ཚོར་དང་བྱེད་སྒོ་ཁག་གི་སྐོར་འགྲེལ་བརྗོད་གནང་དོན། ང་ཚོ་རྩེ་དགུ་གཏོར་ལ་ཆ་ཤས་ཅིག་སླེབས་ཀྱི་རེད། ག་རེ་ཟེར་ན་ང་ཚོ་ཚེམ་བུ་བཟོ་ཁང་ང་རྩེ་ལ་ཡ་དགུ་གཏོར་གྱི་ཞོགས་ཀས་དེ་ཡི་གེ་རྩེ་ལ་ཡ་ཀན་ཏེས་ཟེར་ནས་ནམ་རྒྱུན་ཞབས་ཕྱི་ཡག་ཟུར་གཅིག་ཡོད་དེ། སྣམ་བུ་དམར་པོ་དེ་འདྲ་བཏུམ་རྒྱབ་ཅིག་ནང་ལོགས་ཕྱིན་པས་དེ་དགུ་གཏོར་ཞོགས་ཀས་དེ་ཡིན་གཅིག་མིན་གཅིག་ང་ཚོ་ལོ་གཞོན་པ་དེ་ཚོ་མི་ལྔ་དྲུག་ཞིག་བཏང་གི་རེད། དེ་ཞོགས་ཀས་ཡི་གེ་རྒྱུག་གུ་བཙེམ་ཨ་ནི་མར་ཡོང་བྱས་ཨ་ནི་ང་ཚོ་དགུ་གཏོར་འཆམ་ད་ཅི་ལྟར་ལྟ་ཡ་ཡོད་རེད། སྐུ་མདུན་ཡ་གཟིམ་ཆུང་ལ་ཡ་ཆུ་ནང་ཨ་ནི་འཆམ་གཟིགས་གྲུབ་ད་ཨ་ནི་གཞི་ནས་སྐུ་ཞབས་ཚོ་དགུ་གཏོར་གཏོར་རྒྱག་མར་ཞོལ་མར་སྐྱོང་ག་ཕེབས་དགོས་རེད། བོད་ཀྱི་ལོ་གསར་ཚེས་1ཉིན་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་མང་ཚོགས་ཀྱི་ཆེད་དུ་སྒོ་ཕྱེ་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།